སོ། སྤྱི་སེམས་སྤུངས་སའི་རྟ་མགྲིན་ཆེན་པོ་ནང་ལ་ཁྱུག་ཆ་ཆོག་པ་བྱེད། བླ་མ་དགེ་བའི་བཤེས་གཉེན་རྣམ་པ། ཚོགས་གཙོ་བོད་ཀྱི་ཀ་བ་ལགས། སྟངས་འཛིན་གནང་མཁན་རྒྱུན་ལས་རྣམ་པ། ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཆ་ཤས་ཆུང་ཆུང་ཅིག་ཞུས་ཆོག་པ་བྱེད། ད་སྤྱི་ཟླ་10པའི་ཏ་རིག་7ལ་ང་ཚོ་ནིའུ་ཡོག་ལ་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་ཨ་ནི་དཔལ་བསྟན་འཛིན་ཆོས་སྐྱིད་ལགས་དང་། ང་རང་ཚོ་བོད་པ་ནང་ལ་རྒྱབ་སྐྱོར་ག་འདྲས་འདུག་ཁྱེད་རང་ལ། དཔེ་ཡག་པོ་གསུངས་སོང་། བསྟན་འཛིན་ཆོས་སྐྱིད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན་འདུག་ཨ་ནི་ཐུབ་བསྟན་ཐོགས་མེད་ལགས་ཕེབས་སོང་། ཐུགས་རྗེ་ཆེ། ཨ་ནི་ལྷ་བཟང་ལགས་ཕེབས་སོང་། ཐུགས་རྗེ་ཆེ། ཨ་ནི་ཚགས་པར་བཀོད་མཁན་རྣམ་པ་ཕེབས་སོང་། ཐུགས་རྗེ་ཆེ། ཨ་ནི་དྲི་བ་དྲིས་ལན་གནང་མཁན་ཕེབས་སོང་། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཉན་པ་ཡིན། བལྟས་པ་ཡིན། དཔེ་ཡག་པོ་བྱུང་སོང་། ཨ་ནི་ཡེ་ཤེས་ཕུན་ཚོགས་ག་ས་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལགས་ཡིན་ཏེ། དཔེ་དེ་ཚོ་པགས་པ་མེ་ལ་སྲེག་མཁན་ནང་བཞིན་བྱས་ནས་སྐམ་པོ་ཆུང་ཆུང་ཅིག་ཆགས་སོང་། ངོ་ཚ་བོ་སེམས་སྐྱོ་བོ་ཆགས་སོང་། ཨ་ནི་པད་མ་འབྱུང་གནས་ཅིག་དང་རྒྱ་ས་མི་ལ་ཞེད་སྣང་བྱུང་ན་རིལ་རིལ་ར་བོ་ཅིག་ཆགས་ནས་བསྡད་སོང་། ཨ་ནི་དཔེ་ཡག་པོ་བྱུང་མ་སོང་། དཔེ་མི་མང་རྒྱབ་སྐྱོར་ཁོ་རང་ཚོ་ཁ་ཤས་ཅིག་མ་གཏོགས་གཞན་པ་སྤྱིར་བཏང་ནིའུ་ཡོག་གི་མི་མང་ནི་མཐོང་ཡས་ཁོ་རང་མི་འདུག་རྐང་རེ་གཉིས་ཅིག་ད་ཡོང་སྲིད་ཀྱི་རེད་བ། གཞན་མི་མང་སུ་ཡང་འགྲོ་མི་འདུག་ཞུ་ཡ་ཡིན། མི་མང་མ་ཕེབས་པ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ང་རང་ཡིན་ན་དཔེ་ལྟ་ཡིན། སེམས་པ་ལ་དགའ་བོ་བྱུང་སོང་། ད་ཁོང་ཚོ་རྣམ་པ་ཚོ་གི་དཔེ་ཏག་ཏག་བཟོས་སོང་། དཔེ་ཞབས་འདྲེན་བཞག་སོང་། དགའ་པོ་ཅིག་བྱུང་མ་སོང་། ལགས་སོ། དེ་ག་རང་ཞུ་ཡ་ཡིན་འདུག་ད་བསྟན་འཛིན་ཆོས་སྐྱིད་ལགས་རྣམས་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡུ་རོབ་ལ་ཕེབས་ཀྱི་འདུག་བྱ་བ་ལམ་འགྲོ་ཡོང་བ། བསམ་དོན་དོན་འགྲུབ་པ་ཤོག་ཟེར་སྨོན་ལམ་རྒྱབ་ཀྱི་ཡོད། བཀའ་མོལ་ཚང་མ་ཉན་གྱི་ཡོད། ག་པར་ཕེབས་ན་ལྟ་གི་ཡོད། ཨ་ནི་ད་ལྟ་བར་དུ་ཡག་པོ་བྱུང་སོང་། ད་དུང་བར་དུ་ཡག་པོ་ཡོང་གི་རེད། 100%་རེད། སྐུ་ངོ་ཁོ་རང་གི་འཇོན་ཐང་དེ། དཔེ་ས་ཚར་ཉི་མ་ཤར་ར་འདྲ་བོ་བྱུང་སོང་། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ལགས་སོ། ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་ག་ཅིག་ཡིན་འདུག།